འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་འདིར་སྐོར་ས་ཕོག་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་དུས། ད་ད་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་སུ་ཐོན་པ་དེ་ཅི་རེད་ཟེར་ཙམ་པ་ད། ཨ་རི་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་གཙོས་པའི་ཆེས་མཐོའི་མི་སྣ་མང་པོ་ལ། དུས་ཆེན་གཅིག་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ད་ག་རེ་ལབ་དགོས་རེད། ཅིག་དྲག་ཤོས་ཀྱི་འཇབ་རྒོལ་ངན་པ་དྲག་མོ་བྱེད་རྒྱུ་དེ་འདྲ་གི་འཆར་གཞི་ཅིག་ཨ་མི་རི་ཀ་གིས་ཤེས་རྟོགས་བྱུང་བའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་6་པའི་གི་ཚེས་པ་16་ལ་གནས་སུ་ཐོན་པར་ལྟ་བ་ཡིན་ན་གོང་ཞུས་ལྟར། ད་ཅིག་དྲག་ཤོས་པ་གི་འཇབ་རྒོལ་གི་འཆར་གཞི་ངན་པ་དེ་འདྲ་ཅིག་ཡོད་པ་ལ་ཨ་མི་རི་ཀ་གིས་ཤེས་རྟོགས་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲམ་ཕ་གཙོས་ཁོ་རང་ཚོ་གི་ཧ་ཅང་གི་གལ་ཆེ་བའི་གི་ཆེས་མཐོའི་མི་སྣ་མང་པོ་ལ་ཨ་ནི་ཅིག་འཇབ་རྒོལ་གི་ཐོག་ནས་ལྐོག་གསོད་གཏོང་རྒྱུ་གི་ད་དམིགས་བསལ་གི་དྲག་ཤོས་པའི་གི་འཆར་གཞི་ཟེར་གྱུར་བ་གང་དང་དེ་འདྲ་ཡིན་པ་ལ་ཤེས་རྟོགས་བྱུང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་གི་སྐྱེས་སྐར་གྱི་ཉིན་མོ་དེ་ལ་ཏག་ཏག་དྲག་རྒོལ་བྱེད་རྒྱུ་གི་འཆར་གཞི་ཡིན་པ་ཟེར་གྱི་རེད་པ། གང་དེ་འདྲ་ཅིག་རེད་འདུག་དེ་དེ་ཤེས་རྟོགས་བྱུང་རྒྱུ་དེ་འདྲ་ཡིན་ན་ཉི་མ་ཁ་ཤས་ཀྱི་སྔོན་ཁོ་རང་གི་ད་སྐྱེས་སྐར་འདི་མ་བྱུང་གི་སྔོན་གྱི་ཉི་མ་ཁ་ཤས་གོང་ལ་བྱུང་ཡོད་པ་ཟེར་གྱི་རེད་པ། གང་དང་དེ་འདྲ་ཅིག་རེད་འདུག་དེ་ཡིན་པ་ཡིན་ན་དེ་དང་འབྲེལ་བའི་ཞིབ་ཕྲ་གི་གནས་ཚུལ་དེ་འདྲ་ཡིན་ན་དེ་རིང་མ་གཏོགས་ཐོན་མེད་པ་ཟེར་གྱི་རེད་པ། གང་དང་དེ་འདྲ་ཅིག་རེད་བསྡད་པ་རེད། ད་དེ་འདྲ་ཡིན་ན་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་ཨ་ནི་ཅིག་ལོ་80་སླེབས་པ། དེ་ནི་ཕྱི་ཟླ་6་པའི་གི་ཚེས་པ་14་ཉིན་མོ་དེ་ལ་ཁོ་རང་གི་སྐྱེས་སྐར་འཁེལ་གྱི་ཡོད་པ་ཟེར་གྱི་རེད་པ། གང་དང་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་ད་རེས་ཁོ་གི་སྐྱེས་སྐར་དང་སྟབས་བསྟུན་ནས་ཨ་ནི་ཅིག་ད་ཁུ་ཚུར་འཛིང་རེས་བྱེད་ཡ་ཅིག་ཡོད་རེད་པ། UFC་ལབ་ཡ་འདི་འདྲའི་གི་ཨ་ནི་ཅིག་ཆི་ཟེར་དགོས་རེད། ཅིག་འགྲན་བསྡུར་ཅིག་ད་རེས་ཁོ་རང་གི་སྐྱེས་སྐར་དང་སྟབས་བསྟུན་ནས་ཨ་ནི་ཅིག་དམིགས་བསལ་གྱི་གོ་སྒྲིག་བྱས་པ་ཟེར་གྱི་རེད་པ། གང་དང་དེ་འདྲ་ཅིག་རེད་དེ་ཤག་ད་དེ་ལ་ཡོངས་གྲགས་ཀྱི་ཐོག་ནས་བཤད་པ་ན་UFC་Freedom་ཨ་ནི་ལོ་གྲངས་ཡིན་ན་250་དེ་འདྲ་ཅིག་རེད་བསྡད་པ་ཟེར་གྱི་རེད་པ། གང་དང་དེ་འདྲ་ཅིག་རེད་འདུག་ད་དེ་དང་སྟབས་བསྟུན་ནས་དེ་ནས་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་སྐྱེས་སྐར་གི་ཐོག་ལ་དེ་ནས་འགྲན་བསྡུར་དེ་ལྟད་མོ་སྟོན་རྒྱུ་ཟེར་གྱི་རེད་པ། གང་དང་དེ་འདྲ་ཅིག་རེད་འདུག་དེ་སྐབས་དེ་དུས་ཡིན་ན་ད་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་གཙོས་པའི་གི་དེ་ནས་ཧ་ལས་པ་གི་ཆེས་མཐོའི་གི་མི་སྣ་ད་ཚོང་པ་ཡིན་ན་ཆོག་འདུག་སྲིད་དོན་གི་མི་སྣ་ཡིན་ན་ཆོག་འདུག་ཨོ་ཡ། དེ་བཞིན་གི་དེ་ནས་ཆི་ཟེར་གྱི་རེད། དམག་མི་གི་དཔོན་པོ་དེ་འདྲ་ཡིན་ན་ཆོག་འདུག་ད་ཧ་ལས་པ་གི་གནད་འགག་ཆེ་བའི་གི་གཞུང་གི་མི་སྣ་མང་པོ་ཅིག་ད་རེས་གི་ཆི་ཟེར་གྱི་རེད། འདུ་ཚོགས་འདི་ནང་ལོགས་ལ་ཡོད་པ་ཟེར་གྱི་རེད་པ། གང་དང་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་ད་དེ་ཤེས་རྟོགས་བྱུང་མཁན་འདྲ་དེ་ཡིན་ན་གཙོ་བོ་དེ་ཨ་མི་རི་ཀ་གི་དམིགས་བསལ་གྱི་དེ་འདྲ་དང་འབྲེལ་བའི་གི་འགན་འཁུར་བྱེད་མཁན་གི་FBI་ལབ་ཡ་འདི་གི་ཤེས་རྟོགས་བྱུང་བ་ཟེར་གྱི་རེད་པ། གང་དང་དེ་འདྲ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་དྲག་ཤོས་པ་གི་འཇབ་རྒོལ་བྱེད་དགོས་གི་འཆར་གཞི་ཟེར་ཡ་ཅིག་ཡོད་རེད་པ། ད་གང་དང་དེ་འདྲ་ཅིག་ཡིན་པ་ཤེས་བསྡད་ཤག་དེ་ས་ཆ་དེ་འདྲ་ཡིན་ན་ག་ན་རེད་ཟེར་ཙམ་པ་ད་ལྟ་ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་DC་ལབ་ཡ་འདིའི་ནང་ལོགས་ལ་ཡོད་པའི་གི་ཕོ་བྲང་དཀར་པོ་གི་རྒྱབ་ལོགས། ད་དེ་འདྲ་ཅིག་ལ་ཡོད་པ་ཤེས་ཡོང་འདུག་དེ་ལ་ཡོངས་གྲགས་ཐོག་ནས་South Lawn་ལབ་ནས་དེ་འདྲ་ཅིག་ལབ་ཡ། ཡང་འགའ་རེ་གིས་ཡིན་ན་White House Lawn་ལབ་ནས་དེ་འདྲ་ཅིག་ལབ་འདུག་ད་ས་ཆ་འདི་ནང་ལོགས་ལ་ཨ་ནི་ད་རེས་ཀྱི་ལྟད་མོ་འདི་ཆི་ཟེར་གྱི་རེད། ཅིག་འགྲན་བསྡུར་བྱེད་རྒྱུ་ཟེར་གྱི་རེད་པ། གང་དང་དེ་འདྲ་གི་གོ་སྒྲིག་བྱས་པའི་གི་འདི་ནང་ལ་འདུ་འཛོམས་བྱེད་རྒྱུ་ཟེར་གྱི་རེད་པ། དེ་འདྲ་ཅིག་རེད་དེ་ཤག་དེ་དེ་དང་འབྲེལ་བའི་གི་ཨ་ནི་ཅིག་ག་རེ་ལབ་དགོས་རེད། ད་ད་རེས་ཀྱི་ད་འཇབ་རྒོལ་དྲག་ཤོས་པ་གི་ལས་འགུལ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་ཅིག་ཁང་པ་ནང་ལ་འབར་མདེལ་སྦས་ནས་ཡང་ན་མི་གི་གཟུགས་པོ་ལ་འབར་མདེལ་བཀལ་ནས་དེ་ནས་མཆོང་རྒྱག་རྒྱག་རྒྱུ་ཡོད་རེད་པ། རང་ཉིད་མཉམ་དུ་ཤི་བའི་ཡ་འཇོག་གི་ད་དེ་འདྲ་གི་དྲག་ཤོས་པ་དེ་ཚོ་གི་ལས་ཀ་མང་པོ་ཡོད་བསྡད་པ་དེ་འདྲ་ཅིག་མི་རེད། རེད་དེ་ད་རེས་ཀྱི་ཨ་ནི་ཅིག་ཆི་ཟེར་གྱི་རེད། འཇབ་རྒོལ་འདི་འདྲ་ཡིན་ན་གཙོ་བོ་དེ་དེ་ནས་ཁོ་རང་ཚོ་གི་འཕུར་གྲུ་གི་དྲག་རྒོལ་བྱེད་རྒྱུ་ཡིན་པ་ཟེར་གྱི་རེད་པ། གང་དང་དེ་འདྲ་ཅིག་རེད་དེ་འདུག་འཕུར་གྲུ་ཨ་ནི་ཅིག་འབར་གས་བྱེད་རྒྱུ་ཡིན་ནི་གི་འཕུར་གྲུ་དེ་འདྲས་བེད་སྤྱོད་གཏོང་ནས། དེ་ནས་ཆི་ཟེར་གྱི་རེད། ཁང་པ་དེ་ལ་དྲག་རྒོལ་བྱེད་རྒྱུ་དང་དེ་ནས་མེ་བསད་རྒྱུ་གི་ད་གང་དང་དེ་འདྲའི་གི་དྲག་ཤོས་པའི་གི་འཇབ་རྒོལ་འཆར་གཞི་ཅིག་རེད་བསྡད་པ་ཟེར་གྱི་རེད་པ། གང་དང་དེ་འདྲ་ཅིག་རེད་དེ་འདུག་ད་དེ་དང་མཉམ་དུ་ད་ལྟ་གནས་ཚུལ་སྤེལ་བར་ལྟ་བ་ཡིན་ན་FBI་ལབ་ཡ་དེ་གིས་ད་ལྟ་བར་དུ་ལ་ཁོ་རང་ཚོ་གི་མི་མང་པོ་ཅིག་འཛིན་བཟུང་བྱས་ཟེར་རྒྱུ། ད་ལྟ་གི་དྲག་ཤོས་པ་གི་ཆི་ཟེར་གྱི་རེད། འཇབ་རྒོལ་འཆར་གཞི་བཏིང་མཁན་ཟེར་གྱི་རེད་པ། དེ་འདྲ་བཤད་གི་འདུག་བསྡོམས་པ་ཡིན་ན་མི་ལྔ་ཙམ་ཅིག་འཛིན་བཟུང་བྱས་ཟིན་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་དང་ད་འཛིན་བཟུང་བྱས་ཚར་དུས་དེ་ཚོ་དང་འབྲེལ་བའི་གི་གཏིང་ཟབ་ཟེར་གི་ཨ་ནི་ཞིབ་འཇུག་བྱེད་རྒྱུ་མ་ཟད་པའི་གི་ཨ་མི་རི་ཀ་གི་མངའ་སྡེ་མང་པོ་ནང་ལ་ཁོ་རང་ཚོ་གི་དམིགས་བསལ་གི་ད་རེས་ཀྱི་ཞིབ་འཇུག་འདི་རྒྱ་སྐྱེད་ཇེ་ཆེ་གཏོང་ནས་ཞིབ་འཇུག་ངན་པ་བྱེད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་རྒྱུ་མཚན་ག་རེ་བྱས་ནས་རེད། མངའ་སྡེ་གཞན་པ་ནང་ལོགས་ལ་ཨ་ནི་ཞིབ་འཇུག་བྱེད་དགོས་རྒྱུ་ད་རེས་ཀྱི་གནད་དོན་དེ་དང་འབྲེལ་བ་ཅི་ཆགས་ཡོད་རེད་ཟེར་ཙམ་པ། ཨ་ནི་ཁོ་རང་ཚོ་གི་བཤད་སྲོལ་བྱས་པ་ཡིན་ན་ད་རེས་ཀྱི་འཇབ་རྒོལ་དེ་འདྲ་ཡིན་ན་ཨ་མི་རི་ཀ་གི་གཙོ་བོ་དམིགས་ས་དེ་འདྲ་ཡིན་ན་ད་རེས་ཀྱི་འདུ་འཛོམས་འདི་བྱས་དེ་མ་ཡིན་པ་གི་གཞན་པ་ཨ་མི་རི་ཀ་གི་ཆི་ཟེར་གི་རེད་གོ་ཅིག་ཨ་ནི་ས་ཆ་གནད་འགག་ཆེ་བ་མང་པོ་ལ་གནད་དོན་དེ་འདྲ་དང་འབྲེལ་བའི་གི་འཆར་གཞི་ཡོད་པ། འཆར་གཞི་བཏིང་མཁན་ད་ལྟ་མི་ལྔ་འཛིན་བཟུང་བྱེད་ཐུབ་ཡོད་པ་ཡིན་ན་ཀྱང་། ཨ་ནི་ཆོད་སྡོམ་ནས་བཤད་པ་ཡིན་ན་ འདི་འདྲ་གི་འཆར་གཞི་ངན་པ་དེ་ཉིད་ཀྱི་ད་དྲག་ཤོས་པ་ཟེར་ན་མི་འགྲིག་རྒྱུ་མེད་ནི་ལ་མི་རེད། འཇབ་རྒོལ་བ་དེ་འདྲས་ཁྱོན་བསྡོམས་པའི་གི་23ཙམ་ཡོད་པ་བཤད་གི་འདུག 23ནང་ནས་ལྔ་འཛིན་བཟུང་བྱེད་ཐུབ་ཡོད་པ་རེད་མ་གཏོགས་པའི་གཞན་པ་ཚང་མ་འཛིན་བཟུང་བྱེད་མི་ཐུབ་དེ། འདི་ཚོ་མང་པོ་ཅིག་ཨ་མི་རི་ཀ་མངའ་སྡེ་གཞན་པ་དེ་འདྲ་ནང་ཡོད་ཚུལ་བཤད་པ། ཨ་ནི་མཐའ་མ་དེ་ལ་ཁོ་རང་ཚོ་གི་ད་རེས་ཀྱི་ལས་དོན་དེ་འགྲུབ་པ་ཡིན་ན་དེ་ནི་ཇེ་ནི་ཝ། ཇེ་ནི་ཝི་ཡ་ལོ་ཡ། ཇེ་ནི་ཝ། འོ་ད་དེའི་ནང་ལོགས་ལ་འཛོམས་རྒྱུ་ཁོ་རང་ཚོ་མཉམ་འཛོམས་བྱས་ནས་དེ་ནི་འཆར་གཞི་གཞན་པ་དེ་འདྲ་འདེམས་རྒྱུ་གི་དམིགས་བསལ་གྱི་གནད་དོན་དེ་འདྲ་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་ཤག་ད་དེ་དང་མཉམ་དུ་ལས་ཨ་ནི་ཅིག་ཁོ་རང་ཚོ་གི་བརྒྱུད་རིམ་ཅིག་ཡོད་རེད་བ། ད་འཇབ་རྒོལ་གི་དྲག་ཤོས་པ་གི་འཆར་གཞི་འདི་གི་བརྒྱུད་རིམ་འདྲ་ཡིན་ན་བརྒྱུད་རིམ་གཙོ་བོ་གཉིས་འདྲ་ཅིག་འདུག་དང་པོ་དེ་ག་རེ་བྱེད་ཡག་གི་འཆར་གཞི་ཡོད་པ་བཤད་གི་འདུག་ཟེར་ཙམ་པ། དང་པོ་དེ་ཁོ་རང་ཚོ་གི་འཕུར་གྲུ་གི་ཁང་པ་ཕྱི་ལོགས་ནས་ཨ་ནི་ཆི་ཟེར་དགོས་རེད། འབར་གས་དེ་འདྲའི་དུས་རྒྱུན་ནས་ད་དྲག་རྒོལ་བྱས། ད་དེ་འདྲའི་གི་སྒྲ་ཆེན་པོ་གོ་རྒྱུ་ཉེན་ཁ་སླེབས་འོང་དུས་མི་ཚང་མ་སྐྲག་ནས་ད་གོ་ས་མེད་རེད། སོ་སོ་སྲོག་མགོ་ཐོན་ཡག་ཆེད་དུ་བྲོས་ཡི་འགྲོ་དགོས་རེད་བ། ད་དེ་མར་ཁང་པ་དེ་གཙོ་བོ་དེ་འདྲ་ཡིན་ན་ད་མི་དེ་ཚོ་མར་ཕྱི་ལོགས་ནས་འདོན་བཅུག་རྒྱུ། བཤད་སྲོལ་བྱས་པ་ཡིན་ན་ད་རེས་ཀྱི་འདུ་འཛོམས་འདི་གི་ཁྲོད་ལ་མི་4300ཙམ་ཅིག་འཛོམས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་རིགས་ཀྱི་གནས་ཚུལ་ཐོན་དུས་དེ་ལོ་དུས་ཧ་ལས་པ་གི་ཕོན་ཆེན་གཅིག་ལ་ངོས་འཛིན་བྱེད་ཆོག་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ཤག་དེ་འདྲ་ཅིག་ཡིན་དུས་ད་ཐོག་དང་པོ་དེ་གོམ་པ་དང་པོ་དེ་ཁོ་རང་ཚོ་གི་འཆར་གཞི་དེ་འཕུར་གྲུ་དེ་ཚོ་གི་ཁང་པ་ཕྱི་ལོགས་ནས་དྲག་རྒོལ་བྱས་ནས་དེ་ནས་མི་དེ་ཚོ་ལ་འཇིགས་སྣང་བསྐུལ་ནས་མར་ཕྱི་ལོགས་ལ་བྲོས་བཅུག་རྒྱུ་དེ་ཡིན་པ་བཤད་གི་འདུག་ད་ཕྱི་ལོགས་ལ་བྲོས་འོང་དུས་ཨ་ནི་ཐེངས་མ་གཉིས་པ་གི་ད་རིམ་པ་གཉིས་པ་ར་དེ་ཁོ་རང་ཚོ་གི་འཆར་གཞི་ཅི་རེད་ཟེར་ཙམ་པ། ད་དེ་འདྲའི་མར་ཕྱི་ལོགས་བྲོས་འོང་དུས་དེ་ནས་ཕྱི་ལོགས་ལ་ཁོ་རང་ཚོ་གི་འཕུར་གྲུ་གི་དྲག་རྒོལ་བྱེད་རྒྱུ་ཙམ་མ་ཟད་པའི་གི་ཕྱི་ལོགས་ལ་ཁོ་རང་ཚོ་གི་མི་མང་པོ་ཞེ་པོ་ཅིག་ད་འཇོམས་མདའ་རྒྱབ་རྒྱུ། ཐག་རིང་པོ་ནས་ཨ་ནི་ཅིག་མེ་མདའ་ད་རྒྱབ་རྒྱུ་དེ་འདྲ་ཅིག་ཡོད་རེད་བ། སི་ནའི་པར་ལོ་ཡ། ད་དེ་འདྲ་མང་པོ་ཅིག་ཕྱི་ལོགས་ནས་འཇབ་རྒོལ་བྱས་བསྡད་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་ད་ཁོ་རང་ཚོ་ཁང་པ་སྒང་ལ་ཡིན་ན་འོག་ལ་ཡིན་ན་ག་བ་སྒུག་བསྡད་ཡོད་ན་ད་དེ་ནང་ལ་སྒུག་ནས་ཨ་ནི་དེ་ཚོ་གི་ད་མེ་མདའ་ཧ་ཅང་གི་ཆེན་པོ་དང་ཨ་ནི་ཅིག་སྔོན་ཐོན་ཅན་གྱི་མེ་མདའ་དེ་འདྲ་བེད་སྤྱོད་གཏོང་ནས་དེ་ནས་མར་མི་མང་པོ་ཅིག་མར་བྲོས་ཡོང་དུས་དེ་ནས་ཁོ་རང་ཚོ་གི་ད་མི་སུ་བསད་དགོས་ཡོད་ན་ཆེས་མཐོའི་གི་མི་སྣ་ད་གཙོ་བོ་དེ་འདྲ་ཡིན་ན་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་ཕུ་དང་དེ་བཞིན་གྱི་གནད་ཡོད་མི་སྣ་དེ་ཚོ་ཡིན་པ་བཤད་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་ད་དེ་ཚོ་ཁང་པ་ཕྱི་ལོགས་ལ་མར་བྲོས་ཡོང་པ་ཡིན་ན་དེ་ནས་མཐོང་ཡ་ཡོད་རེད་བ། ཁང་པ་ནང་ལོགས་ལ་ཡོད་ན་མཐོང་ཐུབ་ཀྱི་མེད་དུས་ཕྱི་ལོགས་དེ་འདྲའི་ཟེར་ནས་ཁོ་རང་ཚོ་གི་དང་པོ་འཆར་གཞི་དང་པོ་ནང་ལོགས་མར་ཕྱི་ལོགས་བྲོས་བཅུག་ནས་མི་དེ་ཚོ་ཕྱི་ལོགས་བྲོས་ཡོང་དུས་དེ་ནས་ཁོ་རང་ཚོ་གི་སུ་བསད་དགོས་ཡོད་ན་དེ་ལ་ཨ་ནི་འཇོམས་མདའ་དེ་འདྲ་བརྒྱབ་ནས་བསད་ཡག་གི་འཆར་གཞི་གཉིས་པ་གོམ་པ་དེ་འདྲ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཤེས་རྟོགས་བྱུང་བསྡད་པ་ཅིག་ཆགས་ཤག་ད་དེ་ཚོ་ཚང་མ་ཤེས་རྟོགས་བྱུང་རྒྱུ་གི་བརྒྱུད་རིམ་འདྲ་དེ་ཡིན་ན་དེང་རབས་ཀྱི་འཕྲུལ་ཆས་དེ་འདྲ། Encrypted Signal ལོ་ཡ། ད་དེ་འདྲའི་གི་ཐོག་ནས་ཕར་ཚུར་ཁོ་རང་ཚོ་གི་བརྡ་ལན་གི་ཐོག་ནས་སྐད་ཆ་བཤད་རྒྱུ། འདི་འདྲའི་གི་ཐོག་ནས་ཨ་མི་རི་ཀ་གསང་བའི་ལས་ཁུངས་ནས་ཨ་ནི་ཀྱི་འཇབ་རྒོལ་དེ་ཁོ་རང་ཚོ་གི་གསང་བའི་གི་ལས་ཁུངས། གསང་བའི་ལས་ཁུངས་ཟེར་རྒྱུ་མིན། གསང་བའི་གི་གནད་དོན་དེ་ཚོ་ཤེས་རྟོགས་བྱུང་བའི་གི་ཐོག་ནས་ཨ་ནི་ཆི་ཟེར་དགོས་ཀྱི་ད་འཇབ་རྒོལ་གི་འཆར་གཞི་དེ་ཚོ་ཤེས་རྟོགས་བྱུང་བའི་གི་གནད་དོན་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་འདྲ་ཡིན་ན་ད་ཆི་ཟེར་དགོས་རེད། ད་རེས་ཨ་མི་རི་ཀ་གི་སྲིད་འཛིན་གཙོས་པའི་གི་ཆེས་མཐོའི་མི་སྣ་མང་པོ་ལ་ཨ་ནི་ཅིག་དམིགས་བསལ་གྱི་དྲག་རྒོལ་གྱི་འཇབ་རྒོལ་འོག་ནས་ལྐོག་གསོད་གཏོང་རྒྱུ་གི་དོན་རྐྱེན། ཆི་ཟེར་རུ་ཤེས་རྟོགས་བྱུང་བའི་གི་ཆེས་ཆེ་ཤོས་འདྲ་གཅིག་ལ་ངོས་འཛིན་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཙམ་མ་གནད་དོན་དེ་འདྲ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་མཉམ་དུ་ཡང་ལོག་བྱུང་རྒྱུ་དང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།